རེས་གཟའ་མིག་དམར་གྱི་ཉིན་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་གྱིས་གླིང་ཆེན་ཨ་ཧྥེ་རི་ཁའི་རྒྱལ་ཁབ་ཨི་ཐོ་པི་ཡ་ལ་འཚམས་འདྲི་གནང་ནས། རྒྱལ་ཁབ་དེའི་བྱང་རྒྱུད་ས་ཁུལ་ཊི་གྷི་རེ་དང་དབུས་གཞུང་གི་བར་ལ་ཞི་བདེ་དང་དྲང་བདེན་ལག་བསྟར་བྱེད་དོན་གྱི་སྐོར་དང་། ཨི་ཐོ་པི་ཡ་ལ་མི་སྤྱོད་རོགས་རམ་དང་བཟའ་བཅའི་གཏན་འཇགས་དང་འགྲོ་བ་མིའི་ཐོབ་ཐང་སོགས་པ་བཀའ་བསྡུར་གནང་ཡོད་པ་དང་། དེ་དུས་དྲུང་ཆེ་བྷི་ལིན་ཀེན་གྱིས་གསུངས་པ་ཞིག་ལ། I announced an additional $331 million in འཁྲུག་རྩོད་དང་ཐན་པའི་སྡུག་པོ་འཕྲད་པའི་ཨི་ཐོ་པི་ཡའི་མི་མང་ས་ཡ་ཐེ་བའི་མི་དུང་ཕྱུར་བཅུ་ཕྲག་ལ་ཕན་ཐོགས་པའི་མི་སྤྱོད་རོགས་རམ་དང་བཟའ་བཅའི་ཛ་དྲག་རོགས་རམ་ལ། དེ་རིང་ངས་སྣོན་པའི་ཨ་སྒོར་ས་ཡ་331གི་ཨ་རིའི་རོགས་རམ་གསལ་བསྒྲགས་ཞུ་གི་ཡོད་ཞེས་གསུངས། by drought. ལོ་གཉིས་ལྷག་ཙམ་གྱི་གོང་ལ་ཨི་ཐོ་པི་ཡའི་གཞུང་དམག་གི་དམག་སྒར་ཞིག་ལ་གཏོར་རྒོལ་གྱི་ལན་པར། 2020ཕྱི་ཟླ་11ནང་ཨི་ཐོ་པི་ཡའི་སྲིད་བློན་ཨ་བྷི་ཨ་མེད་ཀྱིས་ཨི་ཐོ་པི་ཡའི་བྱང་རྒྱུད་ས་ཁུལ་ཊི་གྷི་རེ་ཁུལ་ལ་ཡུལ་དམག་གི་ཁ་གཏད་ལ་གཞུང་དམག་བཏང་པ་ཞིག་ནས། འདས་མ་ཐག་པའི་ཕྱི་ཟླ་11ནང་ཨ་རིའི་རྒྱབ་སྐྱོར་གྱི་ངང་ཕྱོགས་གཉིས་པོའི་མེ་འཕེན་མཚམས་འཇོག་ཞིག་བྱས་རྗེས་ཀྱི་བར་དུ་ལོ་གཉིས་ཙམ་གྱི་རིང་ལ་ཨི་ཐོ་པི་ཡར་དམར་གསོད་ཆེ་བའི་དྲག་པོའི་ནང་འཁྲུག་བྱུང་བའི་སྐབས་ལ། ཨ་རིས་ཨི་ཐོ་པི་ཡའི་གཞུང་ལ་དཔལ་འབྱོར་དང་བདེ་འཇགས་ཀྱི་རོགས་རམ་བཅས་གནང་པ་ཞིག་ད་ལན་སླར་གསོ་གནང་མི་འདུག་སྟེ། དྲུང་ཆེ་བྷི་ལིན་ཀེན་གྱིས་ཨི་ཐོ་པི་ཡའི་སྲིད་བློན་ཨ་བྷི་ཨ་མེད་གཙོས་པའི་ཨི་ཐོ་པི་ཡའི་གཞུང་གི་འགོ་ཁྲིད་གཙོ་བོ་ཚོ་དང་། དེ་བཞིན་ཊི་གྷི་རེ་གི་འགོ་ཁྲིད་ཚང་མ་ལ་ལྷན་རྒྱས་ལ་མཇལ་འཕྲད་གྲོས་མོལ་གནང་ནས་ཞི་བདེའི་འབད་རྩོལ་ཚོ་ལ་བསྔགས་བརྗོད་གནང་བར། The conflict was absolutely devastating. འཁྲུག་རྩོད་དེ་གཏོར་བཤིག་ཆེན་པོ་དང་ཚབས་ཆེན་པོ་རེད། མི་བརྒྱ་ཕྲག་སྟོང་ཕྲག་དམར་གསོད་བཏང་ཡོད་རེད། བུད་མེད་ལ་སྐྱེས་པའི་ཆགས་སྲེད་ཀྱི་དྲག་རྩུབ་རྒྱ་ཆེ་དང་། མི་མང་པོ་ནང་ནས་བྲོས་དགོས་པ་དང་། མི་མང་པོ་ལ་སྡོད་ས་མེད་པ། ཁ་ལག་མེད་པ། སྨན་བཅོས་མེད་པ་བཟོས། སྨན་ཁང་དང་སློབ་གྲྭ་དང་བཟོ་གྲྭ་དང་ཚོང་ཁང་སོགས་མང་པོ་གཏོར་བཤིག་བཏང་ཡོད་རེད། མེ་འཕེན་མཚམས་འཇོག་གི་གྲོས་མཐུན་དེ་ནི་མིའི་སྲོག་སྐྱོབ་ཐུབ་པའི་མདུན་སྐྱོད་ཆེན་པོ་དང་གྲུབ་འབྲས་ཆེན་པོ་རེད། དེས་དྲག་འཐབ་མཚམས་བཅད། མེ་མཚོན་གྱི་སྒྲ་གོ་ཡག་མེད་པ་བཟོས་ནས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་སོང་ཡག་ཉུང་ལ་བཏང་ཡོད་རེད་ཞེས་སོགས་གསུངས་འདུག་ཨི་ཐོ་པི་ཡ་ནི་གླིང་ཆེན་ཨ་ཧྥེ་རི་ཁ་རུ་མི་འབོར་ཆེ་ཤོས་ཀྱི་རྒྱལ་ཁབ་གཉིས་པ་དང་ཨ་ཧྥེ་རི་ཁའི་ཤར་རྒྱུད་དུ་ཨ་རིའི་མཐུན་ཕྱོགས་ཤིག་དང་། ཨི་ཐོ་པི་ཡ་ལ་རོགས་རམ་མང་ཤོས་གནང་མཁན་ནི་ཨ་རི་ཡིན་པ་རེད། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ་Human Rights Watch གི་ལས་སྣེ་སཱ་ར་ཡེ་གེར་གྱིས་གསུངས་གསལ་ལ། Is downplaying the atrocities that ཨི་ཐོ་པི་ཡའི་སྲིད་བློན་ཨ་བྷི་ཨ་མེད་ཀྱིས་ཊི་གྷི་རེ་སོགས་པར་ཁོ་རང་གི་བཀོད་ཇུས་ཀྱི་འོག་ལ་མི་མང་ལ་སྡུག་པོ་བྱུང་བ་ཚོ་ཐེ་བའི་དྲག་འཐབ་ཀྱི་ཕྱོགས་ཚང་མའི་བྱེད་ལས་ཀྱིས་བྱུང་བའི་མི་མང་ལ་སྡུག་པོའི་སྐོར་ཆེན་པོ་མ་བཟོས་པར། ཨ་རི་གཙོས་པའི་རྒྱལ་ཁབ་གཞན་ནས་ཨི་ཐོ་པི་ཡ་ལ་རོགས་དངུལ་དང་གུ་ཡངས་ཚོང་འབྲེལ་དང་བཟོ་ཚོང་གི་གོ་སྐབས་སོགས་པ་ཐོབ་ཐབས་བྱེད་བཞིན་པ་གསུངས་ཀྱིས། ཨ་རིའི་རྒྱལ་ཁབ་ཀྱི་རྒྱལ་སྲུང་གི་གཙུག་ལག་སློབ་གྲྭའི་ཉམས་ཞིབ་པ་ཇོ་སེབ་སེ་གོ་གིས་གསུངས་པར། Can ensure ཨ་རིས་ཨི་ཐོ་པི་ཡའི་དབུས་གཞུང་གི་དོན་དག་ཁག་ཏག་ཏག་བསྒྲུབས་པ་ཞིག་དང་ཆབས་ཅིག་ལ་ཊི་གྷི་རེའི་དོན་དག་ཁག་ཏག་ཏག་བསྒྲུབས་པ་འདྲ་འདྲ་བཟོས་གནང་ཐུབ་པའི་གནས་བབ་ཞིག་གི་ངང་ལ་ཨི་ཐོ་པི་ཡའི་ཐད་ལ་ཨ་རི་ལ་དམིགས་བསལ་གྱི་ནུས་པ་ཡོད་པ་ཞིག་གསུངས་ཀྱིས། That, you know, Ethiopia ད་ལན་ཨི་ཐོ་པི་ཡར་འཚམས་འདྲིའི་སྐབས་ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀིན་གྱིས་ཨི་ཐོ་པི་ཡའི་ཞི་བདེའི་འབད་བརྩོན་ནི་ཁ་ཕྱོགས་ཡང་དག་པ་ལ་ཕྱོགས་ཡོད་པ་བསྔགས་བརྗོད་གནང་ཁར། ཨ་རི་དང་ཚོང་འབྲེལ་སོགས་ཀྱི་གོ་སྐབས་ཨི་ཐོ་པི་ཡ་ལ་གནང་རྒྱུར་ད་ལྟ་གྲ་སྒྲིག་མིན་པ་གསུངས་གནང་བཞག